རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། འདི་VOA ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2148 བོད་ཟླ་11གི་ཚེས་8དང་སྤྱི་ལོ་2022ལོའི་སྤྱི་ཟླ་དང་པོའི་ཚེས་10གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཟླ་བ་འདིའི་ནང་གི་མཛད་འཕྲིན་རྣམས་ཕར་འགྱངས་གནང་ཡོད་པ་དང་། ཁམས་བྲག་མགོ་ས་ཆ་ལ་གནས་སྟངས་མུ་མཐུད་ནས་ཛ་དྲག་ངང་ཡོད་པ་བཅས་དེ་རིང་གི་བོད་ཀྱི་གནས་ཚུལ་ཕྱོགས་བསྒྲིགས་བྱས་ཡོད། བཞུགས་སྒར་རྡ་རམ་ས་ལ་གཙོ་བྱས་པའི་རྒྱ་གར་གྱི་ནང་གི་ཏོག་དབྱིབས་ནད་ཡམས་ཀྱི་ཁྱབ་གདལ་དང་འབྲེལ་བའི་ཐོག་ནས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཟླ་བ་འདིའི་ནང་གི་དྲ་ལམ་གྱི་མཛད་འཕྲིན་རྣམས་གནས་སྐབས་ཕར་འགྱངས་གནང་ཡོད་པ་དགའ་ལྡན་ཕོ་བྲང་གི་ཡིག་ཚང་ནས་གསལ་བསྒྲགས་བསྐྱངས་འདུག། ཁམས་བྲག་མགོ་ལ་རྒྱ་ནག་གཞུང་གི་ཆེ་ཕྱོགས་ནས་དྲག་གནོན་གྱི་སྲིད་ཇུས་སྤེལ་ཏེ་ཛ་དྲག་ངང་ཡོད་པའི་སྐབས་འདིར། དེ་རིང་འདི་ག་རླུང་འཕྲིན་ཁང་ལ་འབྱོར་བའི་གནས་ཚུལ་ནང་། བྲག་མགོ་རྫོང་གི་ཉེ་འཁྲིས་སུ་ཡོད་པའི་གཡུ་ཉ་གྲོང་ཚོའི་ས་ཐོག་ལ་རྒྱ་ནག་གཞུང་གིས་ཕག་གསོ་ཁང་ཞིག་རྒྱག་བཞིན་པ་དེ་ལ་སྡེ་མི་ཚོས་མོས་མཐུན་གྱི་ས་རྟགས་མ་བཀོད་པ་ལ་བརྟེན་ནས། ཉེན་རྟོག་པས་སྡེ་མི་རེ་རེ་སྐོང་འགུག་གི་ཐོག་ནས་སུས་ངན་སྐུལ་བྱས་ཚུལ་ལ་སོགས་པའི་འདྲི་རྩད་བྱེད་བཞིན་པ་དང་། དྲག་གནོན་བྱེད་བཞིན་པ་དེའི་ཁྲོད་ནས་རྨས་སྐྱོན་ཤོར་བ་དང་འཛིན་བཟུང་ཐེབས་པ་བྱུང་ཡོད་འདུག། གནས་ཚུལ་ཁ་གསལ་མུ་མཐུད་ནས་རྩད་གཅོད་བྱེད་བཞིན་པའི་སྒང་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ནས་རྒྱ་ནག་ཏུ་འཚོགས་རྒྱུའི་ཨོ་ལིམ་པིག་རྩེད་འགྲན་དེ་ཕྱིར་འཐེན་བྱ་དགོས་པའི་འཕྲལ་བསྟུན་ལས་འགུལ་དེ་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་འགོ་བཙུགས་ཏེ། མངའ་སྡེ་བརྒྱད་དང་ས་གནས་33ལ་འཕྲུལ་རྟ་ཞོན་ནས་ལས་འགུལ་སྐོར་སྐྱོད་ཀྱི་ཐོག་ནས་ལས་འགུལ་སྤེལ་མཁན་ཚོ་བཞུགས་སྒར་རྡ་རམ་ས་ལར་འབྱོར་ཡོད་པ་དང་། དེའི་རྗེས་བསྐྱར་དུ་རྒྱལ་ས་ལྡི་ལི་གི་ཕྱོགས་སུ་བསྐྱོད་དེ་ལས་འགུལ་མཇུག་སྒྲིལ་རྒྱུ་ཡིན་པ་རེད། ཡུ་ཁུ་རེན་གྱི་ས་མཚམས་གནད་དོན་དང་འབྲེལ་བའི་ཐོག་ནས་ཨ་རི་དང་ར་ཤི་ཡ་གི་ཆེས་མཐོའི་གཞུང་འབྲེལ་མི་སྣའི་བར་དུ་གྲོས་མོལ་ཅིག་གནང་འདུག། དེ་རིང་གཟའ་ཟླ་བའི་ཉིན་ལ་སུད་སི་གྲོང་ཁྱེར་ཇི་ནི་ཝ་རུ་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་གཞོན་པ་ཝན་ཌི་ཤར་མན་དང་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གཞོན་པ་སར་གི་ཡ་ཁོ་ཧྥུ་གཉིས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པའི་བར་དུ། ཡུ་ཁུ་རེན་གྱི་ས་མཚམས་སུ་ར་ཤི་ཡའི་དམག་མི་འབུམ་གཅིག་འགྲེམས་འཇོག་བྱས་ཡོད་པ་དེ་ནི། ཡུ་ཁུ་རེན་གྱི་ནང་དུ་ར་ཤི་ཡས་བཙན་འཛུལ་བྱ་སྲིད་པ་ལ་ཨ་མི་རི་ཀ་གིས་བློ་འཚབ་བྱེད་བཞིན་པ་དེའི་སྐོར་དང་། ནུབ་བྱང་དམག་དོན་སྒྲིག་འཛུགས་ནཱ་ཐོ་ཡི་དམག་མི་རྣམས་ཡུ་རོབ་ཤར་ཕྱོགས་ཁུལ་དུ་འགྲེམས་འཇོག་བྱས་ཡོད་པ་རྒྱ་སྐྱེད་གཏོང་ངེས་པ་ལ་ར་ཤི་ཡས་བློ་འཚབ་བྱེད་བཞིན་པ་བཅས་ཐེངས་འདིའི་གྲོས་མོལ་གྱི་བརྗོད་དོན་གཙོ་བོ་ཡིན་འདུག། གྲོས་མོལ་འདི་ནི་ཉེ་ཆར་ར་ཤི་ཡའི་སྲིད་འཛིན་ཕུའུ་ཁྲིན་དང་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཏན་གཉིས་དྲ་ལམ་ནས་མཇལ་འཕྲད་བྱས་པའི་རྗེས་སུ། ཕྱོགས་གཉིས་བར་དུ་མུ་མཐུད་ནས་བདེ་འཇགས་འཐབ་ཇུས་སྐོར་ལ་གྲོས་མོལ་བྱ་རྒྱུ་ཡིན་བརྗོད་པ་དེའི་ཆ་ཤས་ཅིག་ཆགས་ཡོད་འདུག། ཡིན་ན་ཡང་གཟའ་ཉི་མའི་དགོང་དྲོ་ལ་ཕྱོགས་གཉིས་ཀྱི་སྐུ་ཚབ་ཚོགས་པ་ཚོས་གསོལ་ཚིགས་མཉམ་དུ་བཞེས་པའི་རྗེས་སུ། ར་ཤི་ཡ་དང་ཨ་མི་རི་ཀ་ཕྱོགས་གཉིས་ཀས་གྲོས་མོལ་འདི་ལམ་ལྷོང་ཡོང་བར་རེ་བ་ཆེན་པོ་བཟུང་མེད་པར་བརྗོད་ཡོད་པ་རེད། གལ་ཏེ་ར་ཤི་ཡས་ཡུ་ཁུ་རེན་གྱི་ནང་ལ་དཔུང་འཇུག་བྱས་པ་ཡིན་ན། ཨ་མི་རི་ཀས་དམག་གིས་ཁ་གཏད་གཅོག་རྒྱུ་མིན་པར། འཛམ་གླིང་ཚོང་ལས་ཁོར་ཡུག་ནས་ར་ཤི་ཡ་ཁེར་རྐྱང་དུ་ཕུད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད་འདུག། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་ཨང་སང་སུའུ་ཅི་ལ་འབར་མའི་དྲག་པོའི་དམག་དཔུང་གཞུང་གིས་ལོ་4ལ་ཁ་སྣོན་གྱི་ཐོག་ནས་བསྐྱར་དུ་བཙོན་འཇུག་ཁྲིམས་ཐག་བཅད་འདུག། ཟླ་བ་སྔོན་མའི་ནང་དུ་འབར་མའི་དྲག་པོའི་དམག་དཔུང་གཞུང་གིས་ལྕམ་ཨང་སང་སུའུ་ཅི་གྱིས་དྲག་ཟིང་ལ་སྐུལ་སློང་བྱས་པའི་ནག་ཉེས་ཀྱི་འོག་ནས་ལོ་ངོ་4ཡི་བཙོན་འཇུག་ཁྲིམས་ཐག་བཅད་ཟིན་པ་དེ་ལྟར། དེ་རིང་གཟའ་ཟླ་བའི་ཉིན་ལ་བསྐྱར་དུ་ལྕམ་ཨང་སང་སུའུ་ཅི་གྱིས་ཁྲིམས་འགལ་གྱི་ཐོག་ནས་བརྡ་གཏོང་ལག་ཐོགས་ཁ་པར་ཉར་བ་ལ་ལོ་2དང་། ནད་ཡམས་འགོག་སྲུང་གི་ཁྲིམས་ལ་རྩིས་མེད་བཏང་བར་ལོ་2བཅས་བསྐྱར་དུ་ལོ་4ཁ་སྣོན་གྱི་ཐོག་ནས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ལྕམ་ཨང་སང་སུའུ་ཅི་ཡི་ཕྱོགས་ནས་ཉེས་འཛུགས་དེ་ཚོ་ལ་ངོས་ལེན་བྱས་མེད་ཀྱང་། ད་དུང་ཡིན་ན་ཡང་ནག་ཉེས་རིགས་བདུན་ཙམ་ལ་ཁྲིམས་བཤེར་བྱེད་རྒྱུ་ལྷག་ཡོད་པས། ལོ་ངོ་15ཙམ་གྱི་ནག་ཉེས་འཛུགས་སྲིད་པ་རེད་འདུག། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གཙོས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ལྕམ་ཨང་སང་སུའུ་ཅི་གཙོས་འབར་མའི་ནང་གི་དམངས་གཙོའི་དབུ་ཁྲིད་རྣམས་ལ་བཙོན་འཇུག་ཁྲིམས་ཐག་གཅོད་བཞིན་པ་དེ་ནི་ཆབ་སྲིད་ཀྱི་དམིགས་ཡུལ་ལྡན་པའི་བྱ་སྤྱོད་ཅིག་ཡིན་པ་དང་། ཁོང་རྣམས་གློད་གྲོལ་གཏོང་དགོས་པ་གི་འབོད་སྐུལ་ཞུ་བཞིན་འདུག། དབྱེ་ཞིབ་པ་ཚོས་འདི་ནི་འབར་མའི་དྲག་པོའི་དམག་དཔུང་གཞུང་གིས་ལྕམ་ཨང་སང་སུའུ་ཅི་ལགས་ཁོང་གི་མི་ཚེ་གི་ནང་ལ་སླར་ཡང་སྲིད་ཀྱི་སྟེགས་བུ་ལ་ལག་ཐབས་མེད་པར་བཟོ་བའི་འཆར་གཞི་ཞིག་ཡིན་པ་བཤད་ཀྱི་འདུག། དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་གར་དུ་ཏོག་དབྱིབས་ནད་པ་གསར་བ་107,000ལྷག་བྱུང་ཡོད་པའི་སྐབས་འདིར། རྒྱ་གར་གྱི་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་འགོག་ཁབ་རིགས་གསུམ་པ་དེ་རྒྱག་འགོ་བཙུགས་འདུག། འཛམ་གླིང་རྒྱལ་ཁབ་མང་པོའི་ནང་དུ་སྔོན་འགོག་སྨན་ཁབ་ཆ་ཚང་བརྒྱབ་ཟིན་པ་ཚོ་ལ་ཤུགས་སྣོན་སྨན་ཁབ་གཞན་པ་ཞིག་རྒྱག་གི་ཡོད་པ་དེ་དང་མི་འདྲ་བར། འཛམ་གླིང་ནང་གི་སྨན་སྦྱོར་བཟོ་ལས་ཁང་ཆེ་ཤོས་རྒྱ་གར་གྱི་སི་རམ་སྨན་སྦྱོར་བཟོ་ལས་ཁང་གིས་བཟོས་པའི་ཨ་སི་ཊ་ར་ཛེ་ནི་ཁ་ཞེས་པའི་སྨན་ཁབ་དེ་རང་འཇགས་ཀྱི་ཐོག་ནས་རྒྱ་གར་གྱི་ནང་དུ་ཤུགས་སྣོན་སྨན་ཁབ་རྒྱག་གི་ཡོད་པ་རེད། རྒྱ་གར་གཞུང་གི་ངོས་ནས་དེར་དོགས་ཟོན་སྨན་ཁབ་ཅེས་འབོད་བཞིན་འདུག། དེ་རིང་གཟའ་ཟླ་བ་ནས་རྒྱ་གར་གྱི་ནང་ལོ་60ཡན་དང་དེ་བཞིན་སྨན་པ་དང་སྨན་ཞབས་པ་བཅས་ལ་དོགས་ཟོན་སྨན་ཁབ་དེ་རྒྱག་འགོ་བཙུགས་ཡོད་པ་རེད། སྤྱིར་རྒྱ་གར་དུ་སྔ་ལོ་ཕྱི་ཟླ་3པའི་ནང་དུ་ཌེལ་ཊ་ནད་དུག་འགོས་ཁྱབ་དང་བསྡུར་ན། ད་ལོ་རྒྱ་གར་གྱི་ནང་ནད་ཡམས་འགོག་སྲུང་གི་ལས་དོན་ཇེ་བཟང་དུ་སོང་ཡོད་པ་དེ། སྔ་ལོ་ཕྱི་ཟླ་3པའི་ནང་དུ་རྒྱ་གར་གྱི་མི་འབོར་1%ཙམ་ལ་མ་གཏོགས་སྔོན་འགོག་སྨན་ཁབ་དེ་རྒྱག་ཐུབ་མེད་པའི་དཀའ་ངལ་གྱི་འོག་ནས། རྒྱ་གར་གྱིས་སྲོག་རླུང་གི་བཟོ་གྲྭ་གསར་འཛུགས་གནང་བ་དང་། སྨན་ཁང་གི་ཉལ་ཁྲི་ཇེ་མང་བཏང་བ་བཅས། འཕྲོད་བསྟེན་ལྟ་སྐྱོང་གི་སྒྲིག་སྲོལ་སྤྱི་ཡོངས་ནས་ཡར་རྒྱས་བཏང་བ་ལས། ད་ལྟ་རྒྱ་གར་གྱི་ནང་མི་འབོར་47%ལ་སྔོན་འགོག་སྨན་ཁབ་ཆ་ཚང་བརྒྱབ་ཟིན་པ་རེད་འདུག། ད་དུང་ཡིན་ན་ཡང་རྒྱ་གར་གྱི་གྲོང་ཁྱེར་ཆེ་གྲས་ཁག་གི་ནང་དུ་སྨན་ཁང་གི་ནང་དུ་ལས་བྱེད་འདང་གི་མེད་པ་ལ་སོགས་པའི་དཀའ་ངལ་མུ་མཐུད་ནས་ཡོད་པ་རེད་འདུག། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་འཚོགས་ལ་ཡོད་པའི་སྐབས་འདིར། པེ་ཅིང་གྲོང་ཁྱེར་དང་ཐག་ཉེ་བོ་ཡོད་པའི་ཐེན་ཅིན་གྲོང་ཁྱེར་གྱི་ནང་དུ་ཏོག་དབྱིབས་ནད་ཡམས་གསར་བ་ཨོ་མི་ཁི་རོན་ཁྱབ་བཞིན་པ་རེད་འདུག། མི་འབོར་ས་ཡ་14ཡོད་པའི་རྒྱ་ནག་གི་ཐེན་ཅིན་གྲོང་ཁྱེར་གྱི་ནང་རྒྱ་ནག་གཞུང་གིས་བཀག་སྡོམ་བཀའ་རྒྱ་རིམ་པ་གསུམ་པ་བསྒྲགས་ཡོད་པ་རེད། མི་རྣམས་རང་ཁྱིམ་ནས་ཕྱི་ལ་ཐོན་མི་ཆོག་པ་དང་། སྤྱི་སྤྱོད་རླངས་འཁོར་དང་མེ་འཁོར་གྱི་འགྲིམ་འགྲུལ་རྣམས་རེ་ཞིག་མཚམས་འཇོག་བྱས་ཡོད་པ་རེད་འདུག། ཁ་སང་གཟའ་ཉི་མའི་ཉིན་ལ་ཐེན་ཅིན་གྲོང་ཁྱེར་གྱི་ནང་དུ་མི་གཉིས་ལ་ཨོ་མི་ཁི་རོན་འགོས་པ་གཏན་འཁེལ་བྱུང་བ་བཅས་ཁྱོན་བསྡོམས་མི་40ལ་ཏོག་དབྱིབས་ནད་ཡམས་འགོས་ཡོད་པ་རེད་འདུག། སྤྱི་ཟླ་2པའི་ཚེས་4ཉིན་པེ་ཅིང་གི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོ་འཚོགས་ཀྱི་ཡོད་པ་དང་། པེ་ཅིང་དང་ཐེན་ཅིན་གཉིས་བར་ལ་སྤྱི་ལེ་115ལས་མེད་པས། གྲོང་ཁྱེར་གཉིས་ཀྱི་མི་མང་རྣམས་ཉིན་ལྟར་སྒེར་གྱི་རླངས་འཁོར་དང་མྱུར་མགྱོགས་མེ་འཁོར་ནང་དུ་ཕར་ཚུར་འགྲིམ་འགྲུལ་བྱེད་ཀྱི་ཡོད་པས། ཐེན་ཅིན་གྲོང་ཁྱེར་ལ་ཁྱབ་ཀྱི་ཡོད་པའི་ཏོག་དབྱིབས་ནད་དུག་དེ་པེ་ཅིང་ལ་ཁྱབ་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་རེད་འདུག། དེ་དང་ཕྱོགས་མཚུངས། དེ་རིང་གི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་བརྗོད་པའི་ཤིན་ཅང་དུ་དྲག་སྤྱོད་པ་ལ་རྒོལ་རྡུང་རུ་ཁག་ཞེས་པ་དེའི་སྣེ་ཁྲིད་མྱོང་མཁན་རྒྱ་ནག་གི་དམར་ཤོག་འགོ་ཁྲིད་པིང་ཅིན་ཐང་ཞེས་པ་དེ་ཧོང་ཀོང་དུ་ཡོད་པའི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་ཡི་འགོ་ཁྲིད་ལ་བསྐོ་འཇོག་བྱས་ཡོད་པ་རྒྱ་ནག་གཞུང་གཉེར་གསར་ཁང་ཁག་གིས་གསལ་བསྒྲགས་བསྐྱངས་འདུག། ཁ་ཛག་སི་ཐན་དུ་སྣུམ་གྱི་རིན་གོང་འཕར་བ་ལ་བརྟེན་ནས་མི་མང་གིས་ངོ་རྒོལ་བྱུང་བ་དེ་རིམ་བཞིན་གཞུང་གི་སྲིད་དབང་འཛིན་ཕྱོགས་ལ་ངོ་རྒོལ་བྱེད་པར་གྱུར་ཡོད་པ་དང་། ཡུལ་འདིའི་སྲིད་འཛིན་གྱིས་ངོ་རྒོལ་ལས་འགུལ་དེ་ནི་དྲག་པོའི་ཟིང་འཁྲུག་རེད་ཅེས་དེ་རིང་གསལ་བསྒྲགས་སྤེལ་འདུག། སྲིད་འཛིན་གྱིས་ངོ་རྒོལ་བ་ལ་མེ་མདའ་རྒྱག་ཆོག་པའི་ཆོག་མཆན་སྤྲད་པ་དེ་ལས་ད་ལྟའི་བར་དུ་བུ་མོ་ལོ་ན་4་ཅན་ཞིག་ཚུད་པའི་མི་གྲངས་164་ཡི་ཚེ་སྲོག་ཤོར་ཡོད་པ་དང་། མི་གྲངས་5800་ལྷག་བཀག་ཉར་བྱས་ཡོད་པ་རེད་འདུག། ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་དུ་འདས་པའི་ལོ་ངོ་30་ཙམ་གྱི་ནང་ལ་བྱུང་མ་མྱོང་བའི་མེ་ཤོར་བའི་དོན་རྐྱེན་གཅིག་བྱུང་སྟེ། ཐོག་བརྩེགས་19་ཅན་གྱི་མི་མང་སྡོད་ཁང་ཞིག་ཏུ་མེ་ཤོར་བ་དེའི་ནང་ནས་བྱིས་པ་དགུ་ཚུད་པའི་མི་19་ཡི་ཚེ་སྲོག་ཤོར་ཡོད་པ་རེད་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།